སྦྱིན་བདག་གཉིས་ལ་བཱའི་བཱའི་བཏང་ཡ་རེད་ཤག་ད་ཁང་པ་ག་འདྲ་ཆེན་པོ་འདུག་དཀོན་མཆོག་གསུམ། ད་དཀོན་མཆོག་གསུམ། ཤིང་ཏོག་དང་ཟ་ཡ་འཐུང་ཡ་ག་འདྲ་མང་པོ་སྟེར། ད་དཀོན་མཆོག་གསུམ། འདི་ནི་མ་ཡང་སིན་ག་འདྲ་སྐྱིད་པོ། སྦྱིན་བདག་ལགས་ཕྱི་ལོགས་ཐོན་ཤོག་ཇུ་ལེ། བཀྲ་ཤིས་བདེ་ལེགས། ད་ཡང་ཊུར་གྱི་སྐུ་ཞབས་དེ་ས་ཆ་གསར་པ་ཅིག་འགྲོ་རན་སྟ། སོལ་ལེག་སི་ཊི་ལ་འགྲོ་ཡ་རེད། ད་འདི་ནི་ཆུ་ཚོད་6་ཙམ་འགྲོ་དགོས་རོ། ད་ཞོགས་ཀས་སྔ་པོ་ནི་ཡར་ལངས་ས་ཡིན། ད་ཨ་རི་དེ་བ་ལ་དཀོན་མཆོག་གསུམ། དུས་ཚོད་འདི་ཧ་གོ་ཡ་མི་འདུག་ད། ཆུ་ཚོད་1་ཡར་འཐེན་རེད་ས། ཡང་ཆུ་ཚོད་1་མར་འཐེན་རེད་ས། ད་ཡང་ཡར་འཐེན་རེད་ས། ཆུ་ཚོད་7་པ་ལ་ནམ་ལངས་ཡ་མི་འདུག་ད་ལྟ་ཆུ་ཚོད་7་པ་ཟིན་འགྲོ་བྱེད་དེ་ཕྱིར་རོ། ནམ་དུས་ན་ནམ་ལངས་འགྲོ་གི། དེ་རིང་ནམ་ལངས་རྒྱུ་རེད་ཤག་ཆུ་ཚོད་7་པ་ལ། ད་ང་ཚོ་གཙང་མ་བཟོས་ཡིན་པ་རུམ་ཚང་མ། ང་ཚོ་གི་བསྡད་ས་དཔེ་སྐྱིད་པོ་ཡོད་རེད། རུམ་ཚང་མ་གཙང་མ་གཙང་རྐྱང་བཟོས་ཚར་སོང་། དེ། ཡོང་མ་སོང་། རུམ་གཅིག་རུམ་གཉིས། ང་རང་ཚོ་ཁ་སང་རེད་ད་ཐོག་ལ་རེད། སྦྱིན་བདག་དེ་ལི་ཝིང་རུམ་གཙང་མ་གཙང་རྐྱང་ཆགས་ས་ཤག་ཨབ་ཅལ་ཨབ་ཅལ། ཨོ་ཁེ། ཆ་ལག་ཅེ་ལ་མི་འདི་པར་རྒྱམ་ལྟ་བར་ད། སང་ཉིན་ཡང་། ཧ་དེ་ཡ་ལ་ཤ་ས་ཨོའི། ཨོའི། སྦྱིན་བདག་གཉིས་ལ་བཱའི་བཱའི་བཏང་ཡ་རེད་ཤག Ticket. How the ticket? Ticket, bye bye. Come. Ticket. Are you going with us? Huh? Ticket, ticket. Bye bye. Bye bye, ticket. Ticket, bye bye. Ticket, go. Let's go. Ticket, rush. Yes, ད་ནི་འགྲོ་བྱ་བོར་ད་ང་ཚོ། ཏན་ཏན་ལ་ནི། ཝ་ཁང་པ་འདི་རྫིག་པོ་འདུག་ད་གེ། ད་དཀོན་མཆོག་གསུམ། གེ་ཊི་ཁོ་རང་ག་ནི་རྫིག་པོ་འདུག་ཌེ་ཝར་ཁོ་རང་ག་ནི་རྫིག་པོ་འདུག་ད་ང་ཚོ་བ་ཞིག་ཌེ་ཝར་རྫིག་ད་ནི། उस्ताद, དེ་ཁང་པ་ག་ནི་རྫིག་པོ་འདུག उस्ताद, हमारा उस्ताद है ना इतना। དེ་ད་རྒྱ་གར་མི་ཚང་ཕྱུག་པོ་ཡོད་སར་ད་འགྲོ་ས་དེ། ད་དཀོན་མཆོག་གསུམ། ག་འདྲ་ཚུགས་རེད། མི་ཚང་ཕྱུག་པོ་ཡིན་ནའི། ཨོ་རྒྱལ་ཁང་འགྲོ་འདུག་ད་ཁང་པ་འདུག་ད་དེ་བ་ལ་ཁང་པ་རག་ན་རྒན་པོ་ཚོ་ཡིན་པས། དེ་བ་ལ་ཁང་པ་རག་ན། ང་དེ་མེད། ང་ལ་མོ་བས། མོ་བས། ཧ་གོ་ཡ་མར་ད་ད་ཏྲེ་ཤིང་མོ་ལ་ས་ད། ཨོ་ཁང་པ་དེ་ཡིན་སར་ད་དཀོན་མཆོག་གསུམ། 9085། ཝའི་སྒོ་ཕྱེས་ཏེ། ད་ཁང་པ་ད་དཀོན་མཆོག་གསུམ། མི་མང་པོ་ཞིག་སླེབས་ཤག་མོ་ཊ་མང་པོ་ཞིག་སླེབས་ཤག་ད་རྒྱ་གར་གྱི་མི་ཚང་ཕྱུག་པོ་ཞིག་ནང་སླེབས་ད། ཏན་ཏན་ད་ཕབ་ཤོག་ད་ཁང་པ་ག་འདྲ་ཆེན་པོ་འདུག་དཀོན་མཆོག་གསུམ། ད་འདི་ལ་ང་ཚོ་རབ་གནས་ཅིག་སླེབས་དུས་རྒྱ་གར་གྱི་ཁང་པ་རེད་ཤག་ཆེན་པོ་ཞིག་འདུག་ད་ནང་ལོགས་ལ་མི་དག་དག་རེད་ཤག་རྒྱ་གར་གྱི། ནང་ལོགས་ཅིག་ལྟ་བ་མ་རེད། ག་འདྲ་འདུག་སྒོ་ཁོ་རང་ལྟ་ད་གེ་ཊི་ག་འདྲ་ཆེན་པོ་འདུག་འདི་ལྟ་དཀོན་མཆོག་གསུམ། སྐས་འཛེག་ཁོ་རང་ཡར་མར་གཉིས་འགྲོ་ཡ་འདུག་ཨེ་ལ་ཌུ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 ་ཤེ་རུ། ད་ཁང་པ་ཁོ་རང་དཀོན་མཆོག་གསུམ། ཕ་གི་ཐོག་ཁ་འདི་བབས་ས་རེད་ཟེར། ཧེ་ལི་ཀོབ་ཊར་བབས་ས་རེད་ཟེར། ཨོ་ར་ཇ། ཕ་གི་དེ་སྒེར་གྱི། ཡིན་སར་ད་དེ་གནམ་ཐང་འགྲོ་བཟོས་ས་ད། དེ་གནམ་གྲུ་ག་ལྟ་དོ་ལེ་ད། You guys are hungry? No, no. No? Shit, we made a lot of food. Not hungry? ད་དཀོན་མཆོག་ས་ཆ་ག་ནས་སྐྱིད་པོ་འདུག་འདི་ཁྱིམ་མཚེས་དེ། ཕྱི་རྒྱལ་གྱི་ལྟད་མོ་འཁྲབ་མཁན་ཅིག་གི་ཧི་རོ་དེ་འདྲའི་ཁ་ཤས་ཁང་པ་རེད་ལབ་ཟེར། ད་དེ་ཁང་པ་དེ་ཡོ། ལོ་10་སྔོན་ལ་ད་ལྟ་ཡང་རྒྱ་གར་ཅིག་གིས་ཉོས་ཡིན་ས་རེད། ད་ལྟ་ཞེ་དྲག་མཐོང་ཡ་མེད། ད་ནང་ལོགས་དཔེ་རྫིག་པོ་ཡོད་ས་རེད། ད་དེ་ཁོ་རང་ཁང་པ་རྫིག་པོ་ཞིག་འདུག་བས། ད་གནམ་གྲུ་བབས་ས་འདུག་བ་ཕ་གི་སྒེར་གྱི། འདི་བ་ལ་དཀོན་མཆོག་གསུམ་སྒེར་གྱི་ཐང་སྟེང་དེ་འདྲའི་རྫིག་པོ་བཟོས་ཤག་ཁང་པ་ཁོ་ད་དཀོན་མཆོག་གསུམ། འདི་ནི་མ་ཡང་སིན་ག་འདྲ་སྐྱིད་པོ་ལྟ་ཡ་འདུག་ད། ཕོལ་སམ་ལེག་ཕ་གི་འདུག་ཕ་གི། ཕོལ་སམ་ལེག་སྐད་གྲགས་ཆེན་པོ་དེ་ཕ་གི་དོ། དེ་ལེག་ས་ཆ་སྐྱིད་པོ་ཞིག་ལྟ་ཡ་འདུག་ད་འདི་ཚང་མ་ཁོ་རང་ག་ཆ་རེད། དེ་རིང་དངོས་གནས་རྒྱལ་པོ་ཕི་ལིང་དེ་འདུག་ད། आज तो राजा की तरह लग रहा है། ཀུར་སི་ད་ད་ཀུན་ག་ནས་གཟིགས་པོ་འདུག་ཁ་ལག་མང་པོ་ཞིག་སྒྲིག་ཞིག་གི། ཨོ་ཁེ། ཤ་ནོ། རྫིག་པོ་ཞིག་རྐུབ་བཀྱག་རྫིག་པོ་ཞིག་བང་བསྡད་དེ་ད། ད་ཡང་ང་ཚོ་ས་ཆ་སྐྱིད་པོ་ཞིག་སླེབས་ད། རབ་གནས་ལ། འདི་ས་འདི་ངའི་རྒྱ་གར་ནང་འགྲོ་ས་འོ་འདི་གི་ཨ་མ་རེད། ཨ་མ་ནང་རེད་ད་འདི། སྟོན་པ་གི་སྐུ་ག་འདྲས་བཞག་ཤི། ས་ཆ་སྐྱིད་པོ་གོ་འདུག་ད་གི་ད་ད་ཁམས་པ་ད་ད། ག་འདྲས་སྐྱིད་པོ་འདུག་ཡང་། ད་ཊུར་ལ་སྐྱིད་ཤོས་འདི་ཡོད་ད། ས་ཆ་ལ་མི་གསར་པ་མང་པོ་ཞིག་ཐུག་གི་རེད། ཨ་ནི་དམིགས་བསལ་གྱིས་ང་ཚོ་རྒྱ་གར་དང་བོད་པ་དེ་ཐུག་ན་དཔེ་སྐྱིད་པོ་ཡོང་ད། རྒྱ་གར་དུ་ཞུ་ཐུབ་ཀྱི་འདུག་ད་ང་ཚོ་ལ་དེ་བ་ཞུ་ཐུབ་ག་ལེ། ཁ་སང་དཀྱིལ་འཁོར་བཞེངས་དུས་རྒྱ་གར། པན་ཇབ་ནས་ལ་རྒྱ་གར་དཔེ་མང་པོ་ཡོད་ར། ཁོ་ཚོ་ཚང་མ་ཉིན་མོ་རྟག་པར་ཞིག་ཁ་ལག་འགྲོ་ཁྱེར་སླེབས་ཀྱི་འདུག་ཤིང་ཏོག་ཁྱེར་སླེབས་ཀྱི་འདུག་ཨ་ནི་ང་ཚོ་ས་ལ་དཔེ་མང་པོ་སླེབས་ཀྱི་འདུག་ད། ཨ་ནི་དེ་བ་ལ་ཧིན་དུ་དང་འདི་ཡིན་ལབ་ཀྱི་མི་འདུག་ད། ཚང་མ་གིས་ཧ་རུ་པ་རུ་རོགས་པ་བྱེད་ཀྱི་འདུག་ད་ཀིར་ཊུར་ལ་སྐྱིད་ཤོས་འདི་འདྲ་འདྲ་བོ་ཡོད་ར། མི་འདྲ་མི་འདྲ་ཐུག་ཡ་ཡོད་རེད། འདི་འདྲ་རེད་ད། ད་ང་ཚོ་ཕལ་ཆེར་འགྲོ་རན་ཤག་ཨ་ནི་ག་ལེ་ག་ལེ་ཐུག་གོ་ར། ད་དཀོན་མཆོག་གསུམ་ཤིང་ཏོག་དང་ཟ་ཡ་འཐུང་ཡ་ག་ནི་མང་པོ་སྟེར་ཤག་དེ་ཨི་ལ་ཅི་ཁོ་རང་འདི་ནི་མང་པོ་སྟེར་ཤག་ད་ད། ཨ་ནི་འདི་ཤིང་ཏོག་འདི་ཚང་ཚང་ཤིང་ཏོག་འདི་ཆ་ཚང་ཤིང་ཏོག་འདི་ཨལ་མོན་ཁོ་རང་པེ་ཀེཊ་གཅིག་སྟེར་ཤག་བོག་སི་གཅིག་ཁོ་རང་ཨལ་མོན་སྟེར་ཤག་རྒྱ་གར་འདི་ཚོ་གི་དེ་རིང་ན་ཟླ་བ་གཉིས་གསུམ་གྱི་ར་ཤིན་པ་ནི་པུ་ར་སྤྲད་འདུག་ད་སྐུ་ཞབས་འདི་ཚོ། པུ་ར་ཨོར་གེ་ནིག་རེད་ཤག་ར། He's got to concentrate, it's a knot. It's a knot. It's a knot we have to tie. Thank you. Unbreakable knot. Unbreakable. Okay, picture time. Yeah. Thank you, thank you. धन्यवाद. धन्यवाद. One, two, three. Thank you. धन्यवाद. པོ་ལ་ཤུ་ཀུ་རེ་ཆེ་ར་ཤ་ནུ། རྒྱ་གར་ཀལ་ཅར། Father Thomas, शुक्रिया। शुक्रिया। ཕའི་ནལ་ལི་སླེབས་ད། ཕའི་ནལ་ལི་སླེབས་ད་ང་ཚོ། ཆུ་ཚོད་8་9་མོ་ཊ་བཏང་ནས། སྦྱིན་བདག་སྒུག་བསྡད་རེད། སྦྱིན་བདག་ལགས་ཕྱི་ལོགས་སྟོན་ཤོག་ཕའི་ནལ་ལི། ཝའི་ཨུ་སྟ་ལག་པ་ན་ཡིན་ཟེར་ད། མ་ལིཤ་བཏང་བ་ཟེར་ད། ཨུ་སྟ་ན་ཤོག་ཝའི། སྦྱིན་བདག་ཤི་ནི་སྟོན་སོང་།